ཚང་མ་ལོ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཡོད། ད་རིང་དེ་བདེ་ཆེན་གྱི་བདེ་ཆེན་ཁ་བརྡ་ལ་ཨ་ནི་བརྗོད་གཞི་གསར་བ་ཅིག་སྐོར་སྐད་བཤད། ག་རེ་སྐོར་སྐད་བཤད་ད་རིང་། ད་ཁ་སང་ང་གཉིས་ཀྱི་ད་ལྟ་བརྙན་གཟིགས་མཁན་ཚོ་ལ་ཁོ་རང་ཚོ་ལ་སྐད་ཆ་མར་དྲིས་ནས། ཨ་ལེ་འོང་། ཡུ་ཁུ་རེན་གྱི་སྲིད་འཛིན་གྱི་ལོ་རྒྱུས་ཟེར་གི་ན་འདྲ། སྒྲུང་ཟེར་གི་ན་འདྲ། ཁོ་རང་རྒྱབ་ལྗོངས་འདྲ། ཨང་ག་འདྲའི་འདྲ་བོ་ཅིག་ཡོད་མེད་དེ་འདྲ་བོ་ཅིག་ཤུགས་ཆེན་དེ་སྐོར་ལྟ་རེ་དབྱིངས་ཚ་བོ་འདྲ་ཅིག་དང་ཅིག་སྒྲུང་དེ་སྙན་པོ་འདྲ་ཅིག་དང་མ། རེད། ལོ་ཆུང་ཆུང་སྐབས་སུ་ནས་ཆབ་སྲིད་ཀྱི་ཉམས་མྱོང་མེད་རྒྱུ་འདྲ་བོ་དེ་འདྲ་ཞིག་ལགས་སུ་དཔེ་འཛམ་བུ་གླིང་ནང་ཁོ་རང་སྐད་གྲགས་ཆེན་པོ་ཆགས་འགྲོ་ཉེན། ད་དེང་སང་སྐད་གྲགས་ཆེན་པོ་ར། སྔོན་མ་ལོ་ཁ་ཤས་སྔོན་ལ་སྐད་གྲགས་ཆེན་པོ་ཞེ་དྲག་མ་རེད། སེ་དེ་རེད་ཤག་ཁོ་རང་ག་རེ་མིང་ཛེ་ལིན་སི་ཀི་རེད། ཡིན་ནའི་མིང་དངོས་གནས་དེ་ག་རེ་རིང་ད། ད་ཚང་མ་དེ་མིང་རིང་པོ་ཞིག་འདུག་པས། ག་རེ་ཟེར། ཝ་ལ་དི་མིར་ཛེ་ལིན་སི་ཀི་འདྲ་ད་ཡག་པོ་ཞིག་ལབ་ཤེས་མི་འདུག་རིང་པོ་ཞིག་འདུག་འོ་དེ་ལ་ཝ་ལ་དི་མིར་ལབ་ན་ཝ་ལ་དི་མིར་པུ་ཏིན་ཝ་ལ་དི་མིར་རོ་ཡ། བྱས་ཙང་ལ་ད་ཁོ་ མིང་དེ་ཁ་ལོ་རེད། ང་ཚོ་འགྲོ་བསྟན་འཛིན་འགྲོ་མིང་ཡིན་ས་རེད་ད་ཅིག་ཡོངས་གྲགས་འདྲ་བོ་བྱས་དེ་སྐོར་ལ་ཁོ་ཚོ་གི་ལབ་ན་ཁ་ཤས་ཀྱི་དེ་མིང་བཏགས་ཉན་དེ། སྔོན་མ་ལ་དཔེ་དེ་རྒྱལ་པོ་སྐད་གྲགས་ཆེན་པོ་ཡིན་ན་འདྲ། དེ་འདྲའི་འདྲ་བོ་གི་བརྒྱུད་ནས་མར་སླེབས་ས་རེད་ཟེར་གི་འདུག་ང་ཚོ་ལ་ཡིན་ན་ད་རྒྱལ་པོ་སྲོང་བཙན་སྒམ་པོ་དེ་ཅིག་མང་པོ་ཟེར་སྐད་གྲགས་ཆེན་པོ་རེད། ཁོང་ཚོ་གི་ནི་ཨེམ་ཕ་ཡར་སྐབས་སུ་ལ་དེ་འདྲའི་གི་མིང་དང་པོ་དེ་དེ་འདྲའི་བཏགས་ཡག་གི་ལུགས་སྲོལ་ཡོད་ས་ར། ཨ་ནི་དེ་འདྲའི་བཟོ་བཏགས་དེ་ནས་སླེབས་རྒྱུ་ཡིན་རེད་ད། ད་ཡིན་ན་ལས་ཡོངས་གྲགས་གི་ཚང་མས་གི་ཛེ་ལན་སི་ཀི་ཛེ་ལན་སི་ཀི་འདྲ་བོ་ཟེར་གི་འདུག་ཁོ་རང་ནང་མི་མིང་རེད། དེ་ཅི་ཁོ་རང་འདྲ་བོ་ཡིན་ན་ལོ་ཆུང་ཆུང་ཞེ་པོ་རེད་ད། ད་ལྟ་ཆབ་སྲིད་པ་ཡིན་ད་ལོ་45། 45། མ། 45ལ་ཉུང་ཉུང་རོ། ལོ་ཆུང་ཆུང་རོ། ལོ་45ལ་ད་ཉུང་ཉུང་རོ། ད་ལོ་ཉུང་ཉུང་ལ་ཡ་མི་གི་ད་ལོ་ཆུང་ཆུང་གི་ད། ལོ་ཆུང་ཆུང་རེད་ཤག་ད་ཁོ་རང་འདི་བཟོ་རེ་ཡིན། ངས་གི་དེ་ནང་ཆོས་ཚ་བོ་ཟེར་གི་ན་འདྲ་དོ་སྣང་སྤྲད་གི་ཅིག་ག་འདུག་ཟེར་ན། ཁོ་རང་ཤོད་དོ་ད་ལོ་འདྲ་བོ་ཡིན་ན་ད་རེད་ཅིག་ལོ་ཆུང་ཆུང་ཅིག་ལོ་45ཟེར་རེད། ཨ་ནི་ཁོ་རང་གི་ཕ་མ་དེ་ཚོ་ཆོས་ལུགས་ཐོག་ནས་བཤད་ན་ད་ནི་ང་ཚོ་ཇུ་ཞིག་ཟེར་གི་ད། ཇུ་ཞིག་གི། ཇུ་ཞིག་གི་ཕ་མ་དེ་འདྲའི་གི་ཆོས་ལུགས་རེད་ད། མང་ཆེ་ཡིན་ནའི་དེ་ཡུ་ཀེ་རེན་དང་ར་ཤི་ཡན་མང་ཆེ་ཁོང་ཚོ་ཆོས་པ་དེ་ཡེ་ཤུ་ཨོར་ཐོ་ཌོག་སི་རེད་དོ། ཨོ་དེ་འདྲ་རེད་ད། བྱས་ཙང་ཁོ་ཡང་ཇུ་ཞིག་ཁོ་ཇུ་ཞིག་རེད་ཤག་དེ་ཁ་དེ་ཡང་ཆོས་ཚ་བོ་ཅིག་ར་ཤི་ཡ་གི་སྲིད་འཛིན་གི་ག་དུས་ཡིན་ན་ཕུ་ཐིན་ལ་དེ་ཁོ་ལ་ཛེ་ལན་སི་ཀི་ལ་ཛེ་ལན་སི་ཀི་རྦད་དེ་ནཱ་ཛི་གི་ལྟ་བ་ཡིན་ཉན་དེ་རེད། བདུད་ག་རེ་ཆེན་པོ་ཞིག་དང་། ཁོ་རྦད་དེ་ཁོ་ར་རྡོ་ཤུགས་རེད་དང་། ནཱ་ཛི་ཕར་བཞག་ནཱ་ཛི་ལ་ཁ་གཏད་གཅོག་བསྡད་ཉན་ཟེར་གི་ན་འདྲ། ནཱ་ཛི་འོག་ནས་མྱང་བསྡད་རྒྱུ་གི་མི་རིགས་དང་ཆོས་ལུགས་དེ་འདྲ་ཞིག་རེད་འདུག་ད་ཇུ་ཞིག་དེ་འདྲ་ཞིག་རེད། ད་དེ་ཡ་ཨ་ནི་གཞན་པ་ཁོ་རང་སློབ་སྦྱོང་ག་རེ་སྦྱངས་ཡོད་རེད། ད་དེ་སློབ་སྦྱོང་དེ་འོང་དེ་འདྲ་དེ་ཡང་ངས་ཁོ་གི་སྒྲུང་དེ་སྤྱིར་བཏང་ཨེ་ཚ་ཟེར་ཅིག་ག་རེ་ཟེར་ན། ད་ནང་རྒྱུན་གི་ང་ཚོ་མི་འདྲ་བོ་ཡིན་ན། སོ་སོ་ད་གཞི་རིམ་སློབ་གྲྭ་འགྲོ། ཧའི་སི་ཀུལ་འགྲོ། ཁོ་ལེ་ཇི་འགྲོ། ཚང་མ་སློབ་སྦྱོང་ག་རེ་བྱས་ན་དེའི་མགོ་ལ་ཅི་ཞིག་ལས་ཀ་རག་ཡ་གི་ཐབས་ཤེས་འདྲ་བོ་དང་། དེའི་མགོ་ལ་ལས་ཀ་འདྲ་བོ་བྱེད་འགྲོ་བ། དཔེ་བྱས་ན་སྨན་རིགས་ཀྱི་སྦྱོང་ན་ཨེམ་ཆི་བྱེད་ཡ་འདྲ་བོ་དང་། ཁྲིམས་སྦྱོང་བ་ཡིན་ན་ཁྲིམས་རྩོད་པ་བྱེད་ཡ་འདྲ་བོ་དང་། རེད་རེད། ཚོང་སྦྱོང་བ་ཡིན་ན་ཚོང་པ་བྱེད་ཡ་འདྲ་བོ་བྱེད་གི་ར། ཁོ་རང་འདྲ་བོ་ཡིན་ན་ཡང་ག་རེ་བྱ་ཟེར་ན། ཁྲིམས་སྦྱོང་དང་ཁྲིམས་ཀྱི་ཐོག་ནས་སློབ་སྦྱོང་བྱས་འདུག་ཁྲིམས་ཀྱི་ཐོག་ནས་སློབ་སྦྱོང་བྱས་རྦད་དེ་སློབ་སྦྱོང་སྤུས་ལེགས་པོ་སྤུས་དག་པོ་དེ་འདྲ་སློབ་སྦྱོང་ཡག་པོ་ཡོད་རྒྱུ་དེ་འདྲ་རེད་འདུག་ཁྲིམས་ཐོག་ནས། ཡིན་ནའི་ལས་ཁོ་རང་ལོ་20ཁ་ཤས་དུ་བ་ནས་ཁྲིམས་ཀྱི་སློབ་སྦྱོང་བྱེད་བཞིན་བྱེད་བཞིན་དབྱིངས་འཕར་ས་དེ་ག་རེ་འཕར་འདུག་ཟེར་ན། ང་ཚོ་འདྲ་བོ་ཡིན་ན་ད་ཆོས་གློག་བརྙན་རེད་བ། ཇོག་གློག་བརྙན། སྡིངས་ཆ་སྒང་ལ་ཡང་འདྲ་ཀོ་མེ་ཌི་ཡན་ཟེར་གི་འདུག་དབྱིན་ཇི་ནང་སྡིངས་ཆ་སྒང་འདྲ་འཁྲབ་སྟོན་པ་ཇོག་གློག་བརྙན་དང་མི་གད་མོ་སློང་བྱེད་མཁན་ཆོས་གློག་དེ་འདྲའི་མགོ་ལ་དབྱིངས་སླེབས་འདུག་དེ་སླེབས་གི་སླེབས་གི་ཁོ་རང་དེ་འདྲའི་བྱེད་གི་བྱེད་གི་ཁོ་རང་སློབ་གྲྭ་པ་གི་ཡིན་པའི་སྐབས་སུ་ནས་ད་ལྟ་ང་ཚོ་བར་ཟེར་གི་ར་དེ་འདྲ་ཆང་འཐུང་ས་དུ་བ་ལ་འགྲོ། ཨ་ལས། ཆུ་ཚོད་2-3ཡ་གི་སྡིངས་ཆ་སྐོར་དེ་ཡར་ལངས་བྱས། པེ་ཤ་ཏིས་ཏིས་རག་གི་ས་ར་དེ་ཚོ་ལེན་གི་ལེན་གི་མི་མང་ལ་ཇོག་སློང་གི་སློང་གི་དེ་འདྲའི་འགྲོ་བསྡད་མཁན་ཅིག་རེད་དེ། ད་མཐའ་མར་ད་ཁོ་རང་2000རེ་ལོ་རེད། 2000ལོ་ལ་ཁོ་སློབ་གྲྭ་ཆ་ཚང་མཐར་ཕྱིན། ཁྲིམས་སློབ་གྲྭ་མཐར་ཕྱིན་གི་འདུག་ཡིན་ནའི་ལས་ཁོ་ཁྲིམས་ཐོག་ནས་ལས་ཀ་བྱེད་གི་མི་འདུག་ཁོ་ད་དེ་དུས་ནས་ཨོ་ཙི་ཇོག་སློང་མཁན་སྐད་གྲགས་ཆེ་ད་ཅིག་ཆགས་ཚར་འདུག་ནང་གྲོང་པ་ནང་ལ་ཟེར་གི་ན་ར་ཡུ་ཁུ་རེན་ལུང་པ་ནང་ལོགས་ལ་ཁོ་གི་ཇོག་ཟེར་གི་ན་འདྲ་དེ་འདྲའི་ཁོ་གི་ལྟད་མོ་ལ་དགའ་བོ་བྱེད་མཁན་མང་པོ་བྱས། ཨ་ནི་ཁོ་དེའི་མགོ་ལ་རང་ད་ལྟད་མོ་དེ་སྐོར་ལ་འགྲེལ་བཤད་རྒྱག་ད་ལྟད་མོ་དེ་ཁ་ས། ལྟད་མོ་དེ་ད་ཁོ་སྐད་གྲགས་ཆེན་པོ་ཆགས་སོང་། ལྟད་མོ་དེ་ཁ་ས། ལྟད་མོ་དེ་དེ་རེད་ཤག་ད་སྤྱིར་བཏང་རྩ་བའི་གི་ཇོག་ཇོག་ཁོ་རང་དེ་འདྲའི་2000ལོ་དུ་བ་ནས་བཟུང་ལྟད་མོ་འཁྲབ་མཁན་བྱས། ཨ་ནི་མུ་བི་ནང་ལ་ལྟད་མོ་ཁ་ཤས་འཁྲབ་འདུག་དེ་བྱས་གཙོ་བོ་དེ་ཇོག་སློང་མཁན་དེ་འདྲ་རེད་ཤག་དེ་འདྲའི་ཚགས་ཚུད་པོ་མང་པོ་བྱས་ནས་སྐད་གྲགས་ཆེན་པོ་ཆགས་ཤག་ཨ་ནི་ཡར་ཡར་འགྲོ་གི་སྐད་གྲགས་ཆེར་ཆེར་འགྲོ་ནས་ག་རེ་ཟེར་དགོས་རེད། ཅི་ཅི་མུ་བི་དེ་འདྲ་གི་བཟོ་གྲྭ་དེ་ཚོ་པྲོ་ཌིའུ་སར་ཟེར་གི་ར། དེ་གཙོ་བོ་འགན་འཁུར་མཁན་འདྲ་བོ་དེ་འདྲའི་མང་པོ་ཞིག་བཟོ་ཤག་གློག་བརྙན་བཟོ་མཁན་དེ་ཚོ། ཡིན་ནའི་ལས་ཉེ་ཆར་ལ་ད་ཁོ་རང་2017 18ཡ་ཡིན་ད་བ་ལ་ཁོ་རང་གི་ལྟད་མོ་ཅིག་འཁྲབ། ལྟད་མོ་དེ་ནང་ལ་ཁོ་རང་དགེ་རྒན་ཞིག་རེད་འདུག་དེ་མ་ལྟད་མོ་དེ་མིང་ལ་ག་རེ་ཟེར་དེ། Servant of the people ལ། Servant of the ད་མི་མང་གི་ག་རེ་གཡོག་པོ་ལབ་རེད། ད་མི་མང་གི་གཡོག་པོ་ཟེར་ན་ཞབས་ཕྱི་ཞུ་མཁན་ཟེར་ན་འགྲིག་ད། གཡོག་པོ་ཟེར་ན་ཚིག་ད། མི་མང་ལ་ཞབས་ཕྱི་ཞུ་མཁན་ཟེར་ན་ལྟད་མོ། དེ་བཟོ། ཨ་ནི་དེ་ནང་ལོགས་ལ། ཁོ་དགེ་རྒན་རེད་བ། བྱས་ཙང་ལ་ད་ཁོ་དགེ་རྒན་རེད་དེ་ད། ད་ཁོ་དགེ་རྒན་རེད་འདུག་ཁོ་རང་དགེ་རྒན་ཡིན་འདུག་ཡིན་བཞིན་པ་ལ། ཁོ་གི་གཞུང་གི་ནང་ལོགས་ལ་ཁོ་རབ་ཤན་ཟེར་ནས་གཞུང་གི་ནང་ལོགས་ལ་ལྐོག་ཟ་རུལ་སུངས་བྱེད་མཁན་ལ་ཁ་གཏད་གཅོག་གི་རེད་ཟེར་ལ་ཁོ་གི་དེ་ལབ་གི་འདུག་ད་འདི་གློག་བརྙན་ནང་ལོགས་རེད་ད། དེ་ཡང་གློག་བརྙན་ནང་རེད་ད། ཁོ་གློག་བརྙན་འཁྲབ་མཁན་བྱས། གློག་བརྙན་འཁྲབ་མཁན་ནང་ལོགས་ཁོ་རང་དགེ་རྒན་ཞིག་རེད། ཨ་ནི་དགེ་རྒན་ཡིན་འདུག་བཞིན་དུ་ཁོ་ལ་གཞུང་ང་ཚོ་གཞུང་ནང་ལོགས་ལ་ལྐོག་ཟ་རུལ་སུངས་ཞེ་པོ་དགོས་ཟེར་དེ་མགོ་ལ་ཁོ་རྙོག་དྲ་བཤད་དེ་དུས་ཙམ་པ་མི་གཅིག་གིས་ཁོ་བི་ཌིའོ་ཆ་བཞག་གི་ད། བི་ཌིའོ་དེ་ཆ་ནས་བི་ཌིའོ་དེ་རྦད་དེ་ད་ཝའི་རལ་ཟེར་གི་ར། ཁྱབ་བསྒྲགས་ཆེན་པོ་ཆགས། ཁྱབ་བསྒྲགས་ཤུགས་ཆེན་པོ་ཆགས་འགྲོ་གི་ད། དེ་འདྲའི་འདྲ་བོ་བྱས་ནས། ཁོ་ཤུལ་ལ་དེ་གློག་བརྙན་ནང་ལ་ཁོ་སྲིད་འཛིན་ཆགས་ཀྱི་རེད་ད། བྱས་ཙང་ཁོ་ལྟད་མོ་དེ་གློག་བརྙན་དེ་སྐད་གྲགས་ཞེ་པོ་ཞེ་པོ་ཆགས་འགྲོ་གི་འདུག་ཁོ་གཞུང་ལ་ཁ་གཏོང་མཁན་བྱས། ཨ་ནི་དེ་གི་གློག་བརྙན་ནང་ལོགས་ནས་ཁོ་སྲིད་འཛིན་ཆགས་འགྲོ་གི་འདུག་ད། བྱས་ཙང་ད་གློག་བརྙན་ནང་ལོགས་རེད་ད་དེ། དེ་བྱས་ཙང་ལ་གློག་བརྙན་ནང་ལོགས་རེད་ད། ཚང་མ་ད་ལྟ་ཁོ་རང་གི་ལྟད་མོ་གི་གཞི་བཞག་བྱེད་གི་ར། ལྟད་མོ་ནང་ལྟད་མོ་དང་པོ་འཁྲབ་མཁན་ཁོ་རང་ལྟད་མོ་ནང་ལོགས་དགེ་རྒན་ཞིག་རེད། དགེ་རྒན་བྱས། དགེ་རྒན་ཡིན་པའི་སྐབས་སུ་གཞུང་ལ་ཁ་གཏོང་ལྐོག་ཟ་རུལ་སུངས་ཞེ་པོ་འདུག་ལབ་ནས་ཨ་ནི་ཁོ་རང་སྲིད་འཛིན་ཆགས་རེད། ཐ་མ་སྲིད་འཛིན་ཡག་པོ་ཞེ་པོ་མི་མང་དགའ་བོ་བྱེད་རྒྱུ་དེ་འདྲ་ཆགས་འགྲོ་གི་ད། ཁོ་རང་སྲིད་འཛིན་ཡིན་པའི་སྐབས་སུ་ནས། ཨ་ནི་ལྐོག་ཟ་རུལ་སུངས་ལོ་ཅི་ཞིག་མེད་པ་བཟོ་གི་ཟེར་དེ་འདྲ་ལབ་གི་འདུག་ད་ལྟ་བཙོན་པ་གློག་བརྙན་ནང་རེད་ད། ཁོ་སྲིད་འཛིན་མ་ཆགས་སྔོན་ལ་དེ་འདྲའི་གི་རྒྱབ་སྐྱོར་ཡོད་དེ་ཉན་མི་ཞིག་རེད་དེ་འདུག་ཁོ། མ་རེད་འོ་ཅན་ད་ཁོ་འདི་གི་མི་མང་ཆེ་ཁོ་རང་གདོང་པ་ངོ་ཤེས། ཨ་ནི་ཁོ་རང་ལ་ཁོ་རང་སྐད་གྲགས་ཆེན་པོ་ཆགས་རེད་ལབ་གི་འདུག་ཨ་ནི་ངས་ཧ་གོ་ཡ་ལ་གཅིག་ཨ་ནི་གཞུག་ལ་2019་དེ་བ་ལ་18་19་དེ་བ་ཁོ་སྲིད་འཛིན་ལངས་རེད་བ། སྲིད་འཛིན་ལངས་དུས་ཁོ་རང་གི་ད་ཆབ་སྲིད་ཀྱི་ཚོགས་པ་མིང་ལ་ཁོ་རང་ལ་དེ་ལྟད་མོ་དེ་གི་མིང་རེད་ཤག་བྱས་ཙང་ལ་ཡང་དེ་རེད། ཁ་ལོ་ད་མི་མང་གི་ཞབས་ཕྱི་ཞུ་མཁན། མི་མང་ཞབས་ཕྱི། ཨ་ནི་འདི་ནེཊ་ཕི་ལིག་སི་ནང་ཡོད་བསམ་ད། གལ་སྲིད་རྣམ་པ་ཚོ་ལྟ་མཁན་འདོད་ན་ནེཊ་ཕི་ལིག་སི་ནང་འདུག Servant of the people ཟེར་རོ། Servant of the people། མི་མང་གི་མི་མང་ལ་ཞབས་ཕྱི་ཉན་ཟེར་དེ་འདྲའི་འདྲ་བོ། ད་ཁོ་ཚོ་སྲིད་འཛིན་ག་འདྲ་ཟེར་ད། མི་ད་ཆབ་སྲིད་ཀྱི་ཁ་ལོ་རྒྱབ་སྐྱོར་ལ་ནས་ཆབ་སྲིད་ཉམས་མྱོང་མེད་སྐྱོ་འཁྲབ་སྟོན་པ་མི་གཅིག་དཀྱུས་མ་ལ་ནས་རེད། ད་གཅིག་མི་ཆོབ་ཚ་པོ་དེ་འདྲ་ཅིག་སྲིད་འཛིན་ག་འདྲ་ཆགས། དེ་རེད། ད་ཁོ་རང་ད་ཡིན་ནའི་ལ་ལྟད་མོ་དེ་འཁྲབ་མཁན་དེ་རེད་ལ་ཁོ་རང་ལ་དགའ་བོ་བྱེད་མཁན་དང་དེ་འདྲའི་ཞེ་པོ་ཡོད་པ་ཡོངས་གྲགས་རེད་འདུག་ཁོ་རང་ད་ཅིག་དངོས་གནས་དྲང་གནས་ཆབ་སྲིད་ནང་འཛུལ་བ་ཡིན་ན་ལས་རྒྱབ་ལྗོངས་ཤིག་རྒྱབ་ཤོག་ཞིག་རག་ས་རེད་དྲན། དེ་འདྲའི་འདྲ་བོ་ཞིག་ཕལ་ཆེར་དྲན་མི་འགྲོ་དྲན་གི་འདུག་དེ་འདྲའི་འདྲ་བོ་ཞིག་ལ་བསམ་བློ་ཁ་ནས་2018་གི་ཕྱི་ཟླ་12་གི་མཐའ་དུ་བ། ཁོ་གི་སྲིད་འཛིན་གི་ཁྱབ་བསྒྲགས་བཟོ་གི་འདུག་ད་ང་སྲིད་འཛིན་དངོས་གནས་ལངས་གི་ཡིན། ང་སྲིད་འཛིན་དངོས་གནས་ལངས་ཡོང་གི་ཡིན། ལུང་པ་འདི་ལ་ངས་གི་ག་རེ་ཟེར་གི་རེད། ཞབས་ཕྱི་ཞུ་གི་ཡིན། ཁོ་རང་སྲིད་འཛིན་ལངས་རེས་ཐོན་པ་ལ་ལངས་དུས་ཙམ་པ་ད་ཨ་རི་འདྲ་བོ་ཡིན་ན་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་ཟེར་ཡོད་ར། ཁྱོད་རང་གང་ལ་ཟེར་བ་ནང་བཞིན་རེད། ཁོ་རང་སྲིད་འཛིན་དངོས་གནས་ལངས་དུས་ཙམ་པ་ལ་ཆབ་སྲིད་ཀྱི་ཚོགས་པ་དེ་མིང་དེ་ཁོ་རང་གི་ལྟད་མོ་འཁྲབ་རྒྱག་རྒྱུ་གི་དེ་ལྟད་མོ་གི་མིང་དེ་ཁོ་རང་གི་ཆབ་སྲིད་ཀྱི་ཚོགས་པ་གི་མིང་བཟོ་སོང་ཨ། ད་དེ་དུས་ག་རེ་བསམ་གྱི་ན་ད་ཁོ་དངོས་གནས་སྲིད་འཛིན་ལངས་དགོས་རེད་ད་ག་བྱས་ཙང་ད་དངོས་གནས་སྲིད་འཛིན་ལངས་དགོས་རེད་བ། ད་ཁོ་རང་སྲིད་འཛིན་མ་ཐོབ་ན་ད་ཊྲའི་བྱེད་དགོས་སོང་ཨ་ཡིན་གྱི་རེད་བ། ཨ་ལས་ད་ཅིག་གང་ལྟར་ འགྱོད་པ་མེད་པ་བྱས། གང་ལྟར་ཁྱོད་དེ་འདྲ་བཟོ། 2018་ཕྱི་ཟླ་12་ནང་དུ་བ་གསལ་སྒྲོག་བཟོ། ཁོ་ལངས་གི་ཡིན་ཟེར། ངའི་ཆབ་སྲིད་ཀྱི་ཚོགས་པ་གི་མིང་འདི་ཡིན་ཟེར། ཁོ་རང་སྲིད་འཛིན་དངོས་གནས་ལངས་དུས་ཙམ་པ་ལ་ཁོ་གི་ག་རེ་ལབ་ཟེར་ན་ངའི་དམིགས་ཡུལ་གཙོ་བོ་དེ་གཞུང་གི་ནང་ལོགས་ལ་ཨ་ནི་མི་མང་ལ་རོགས་དགོས་ཡ་དེ་མི་མང་ལག་པ་མར་མ་རོགས་ལ་གཞུང་གི་ནང་གང་ལ་ལྐོག་ཟ་རུལ་སུངས་བྱེད་དེ་ནས་ཞེ་པོ་ཡོད་རེད་ཟེར། ང་ཚོ་གཞུང་ནང་དེ་ཚོ་མེད་པ་བཟོ་གི་ཡིན་ཟེར། ཨ་ནི་དེ་སྐབས་སུ་ནི་2014་ལོ་དུ་བ་ནས་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་རྒྱག་ཟེར་ན་ཁི་རི་མེ་དུ་བ་ས་ནས་རྙོག་དྲ་ཡོད་དེ་མ་ར། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཟེར་གི་ན་ར་རྙོག་དྲ་དེ་མེད་པ་བཟོ་གི་ཟེར། ཁོ་རང་གཙོ་བོ་དེ་འདྲའི་འདྲ་བོ་གཉིས་ལབ་ནས་ཁོ་སྲིད་འཛིན་ལངས་དང་། སྲིད་འཛིན་ལངས་ཡ་འགོ་བཙུགས་རེད་ནས་རྦད་དེ་མི་མང་གི་ཕི་རྒྱབ་སྐྱོར་ཧ་སང་བཟོ་གི་དང་། འོ་དེ་ལ་བརྒྱ་ཆ་ཁྱོད་རང་ཡང་ཡོད་ཀྱི་རེད། ང་ཚོ་དེ་ཧ་གོ་ཡ་ལ། བརྒྱ་ཆ་73་མི་མང་གི་འོས་ལབ་དགོས་རེད། ད་རྒྱབ་སྐྱོར་རག་རོགས། ད་འདི་རྦད་ཁོ་ར་དབྱིན་ཇི་ཚིག་ནང་ལ་མེན་ཌེ་ཊི་ལབ་འདུག་ད་མི་མང་གི་རྦད་བརྒྱ་ཆ་ཤུགས་ཆེན་པོ་ཐོག་ནས་ཨ་ནི་ད་ཁོ་རང་གི་ག་རེ་བྱེད་ལབ་ནས་ད་བྱེད་ཐུབ་ཡ་དེ་འདྲ་རེད་བ། ཨ་ནི་ཁོ་རང་ངེད་ཀྱི་ཧ་གོ་ཡ་ལ་མི་སྐྱོ་བོ། མི་ཕྱུག་པོ། མི་ད་མི་ཌལ་ཀི་ལཱ་སི་ད་ཅིག་ཕོ་མོ་དབྱེ་འབྱེད་མེད་པ་ཅིག་ཚང་མ་ཁོ་རང་རྒྱབ་སྐྱོར་བྱེད་དོ། རེད། ད་ཁ་ཤས་ལབ་ན་ཨེ་འདྲ་ལབ་ཡོད་འདུག་ད་དེ་དུས་སྐབས་ལ་ཌོ་ནལ་ཊམ་ཐོབ་ཚར་སོང་བ་2016་ལ། ཨ་ནི་རེད། འཛམ་བུ་གླིང་ནང་ལོགས་ལ་ས་ཆ་མང་ཆེ་འདི་ལབ་ཡོད་འདུག་ད་ང་བོད་སྐད་ནང་ག་འདྲ་ལབ་དགོས་ནས། Populist election, populist ད་མི་མང་གི་ད་ཁ་ལོ་ད་ངར་ནས་རྒྱབ་སྐྱོར་བྱེད། ད་ཅིག་ནམ་རྒྱུན་དུ་ཆབ་སྲིད་ཀྱི་ཉམས་མྱོང་ཡོད་མཁན་དང་ཆབ་སྲིད་པ་ཡིན་དེ་འདྲས་ཅིག་ལངས་ན་རྦད་ཅིག་མ་དགའ་བྱས། མི་གསར་བ་གདོང་པ་གསར་བ། ད་ཌོ་ནལ་ཊམ་ཡིན་གདོང་པ་གསར་བ་རེད་བ། ཨ་ནི་དེ་ཁ་ལོ་ཛེ་ལན་སི་ཀི་འདྲ་ཡིན་ན་གདོང་པ་གསར་བ་གསར་རྐྱང་ཅིག་ ཁ་ལོར་ཀི་ལིན་ཀེན་ཌི་ཌེ་ཊི་ལབ་པ་ཅིག་ག་འདྲས་ལབ་པ་ད་ཅིག་རྦད་ཉམས་མྱོང་མེད་ན་ཁྱད་མི་འདུག་མི་གཙང་མ་ཅིག་དགོས་འདུག་ཅིག་ཡོད་ར། ཁྱོད་རང་ལབ་ཀྱི་འདུག་ལྐོག་ཟ་རུལ་སུངས་དང་ཅིག་འབྲེལ་བ་ཅི་མེད་རྒྱུ་གཉེར་མཁན་མེད་རྒྱུ་ཅིག་ཡོད་ར། ད་འོ་དེ་ད་ཡང་ད་ཐོབ་ཚར་ནས་ཨ་ནི་ད་ལོ་ཁ་ར་ལོ་ཁ་ཤས་ཅིག་ལ་ཨ་ནི་དམག་བྱུང་ར། རེད། ད་དམག་བྱུང་ཨ་ནི་དུས་མང་པོ་ཡོད་ར་ད་ཁོ་རང་། རེད། ད་དེ་ཚོ་འགྲོ་ཡིན་ད་ཁོ་དངོས་གནས་སྐད་གྲགས་ཆེན་པོ་ཆགས་སོང་། 2019ལོ་ཐོབ་འགྲོ་ད། 2019ལོ་ལ་ཕྱི་ཟླ་4པ་ནང་དུ་བ་ལ་ནི་སྲིད་འཛིན་གྱི་འོས་ཤོག་དེ་ཐོབ། འོས་མང་ཆེ་བ་རྦད་དེ་73%ཟེར་ཁོ་རང་ལ་འོས་བླུག་མཁན་རེད་དེ། ད་དེ་བཟོ་ཨ་ནི་2019གི་ཕྱི་ཟླ་5པའི་ཏ་རིག་20ལ་ད་སྲིད་འཛིན་གྱི་འགན་དངོས་གནས་དེ་འགོ་ཚུགས་ཡ། ང་ཚོ་ཨ་རི་ལ་ཡིན་ན་རྟེན་འབྲེལ་བཟོ་དེ་བཟོ་གི་ཡ། ཨི་ནོ་གུ་རེ་ཤན། གནམ་གཤིས་དང་པོ་བཟོ་ཨི་ནོ་གུ་རེ་ཤན་དེ་བཟོ་2019གི་ཕྱི་ཟླ་5པའི་ཏ་རིག་20དུ་བ་དེ་འགོ་ཚུགས་ཡོང་གི་འདུག་ཨ་ནི་ད་དེ་ཡིན་ནི་མིན། ད་དཀའ་ངལ་སེལ་གི་ན་འདྲ་དེ་འདྲ་ལས་འགོ་ཚུགས་སོང་། ཨ་ནི་ད་ལས་ཀ་འགོ་ཚུགས་པར་ད་2020 སྲིད་འཛིན་དངོས་གནས་འཁེལ་ཚར་བ་ད། བྱས་ཙང་། 2022གི་ཕྱི་ཟླ་2པ་ནང་དུ་བ་ནི་ར་ཤི་ཡ་གི་དམག་རྒྱག་ཡ་དང་དེ་འདྲའི་འགོ་བཙུགས་རོ། ད་དེ་རྗེས་ནས་ཁོ་རང་གི་ཅིག་ཅིག་སྒྲུང་དེ་ད་ང་གཉིས་ཅིག་ཆ་ཚང་དཔེ་དེ་མ་ཌི་ཊེལ་ཞིག་བཤད་བསྡད་ན་དེ་སེ་ཞུ་འགྲོ་གི་འདུག་མ་དཔེ་སྙན་གྱི་མི་འདུག་ཆབ་སྲིད་ཀྱི་རྒྱབ་ལྗོངས་ཞི་བའི་མེད་པ་བྱས། རྒྱོབ་ལོང་ཉན་བྱས། ལྟད་མོ་འཁྲབ་ཉན་འདྲ་བོ་བྱས། མཐའ་མ་ལ་དངོས་གནས་དྲང་གནས་ཆབ་སྲིད་ནང་འཛིང་དཔེ་དེ་མི་ཚང་མས་གི་རེ་བ་རྒྱག་ས་ཞིག་ཆགས། ཞི་བའི་ཆགས་གི་འདུག་ད་ལྟ་འདྲ་བོ་ཡིན་ན་ད། ད་ཁོར་མཉམ་དུ་ང་ཚོ་དེ་སྔོན་མ་དེ་སྐད་ཆ་བཤད་ཚར་རེད། ཡིན་ནའི་དྲན་གསོ་རེད་དེ། ཁོ་རང་དེ་ར་ཤི་ཡ་གི་དམག་ད་སྤྱི་ཟླ་2པའི་2024ལ་དམག་རྒྱག་དུས་ཁོ་བྲོས་མ་སོང་། རེད། ད་ཁོ་བསྡད་ཀྱི་ཡིན། རེད། དངོས་གནས་ཁོ་རང་སོ་སོ་མི་མང་ལ་སེམས་ཤུགས་སྤར་ཡ་དེ་འདྲ་རོ། རེད་རེད། ད་དེ་རེད་ཨང་། དེ་དོ་ད་ཁོ་རང་གི་ལོ་རྒྱུས་ཟེར་གི་ན་འདྲ་དེ་ཐུང་ཐུང་ཞིག་དེ་འདྲ་འདྲ་བོ་ཞིག་རེད་འདུག་ཡིན་ན་ད་ངས་མཐའ་མ་ལ་ངས་འདི་ལབ་དགོས་དྲན་སོང་། ཁོ་རང་འདྲ་བོ་ཡིན་ན། མི་ཚང་མས་གི་ཅིག་ཤུགས་ཀྱིས་ནི་དྲན་གི་ཡོད་རེད། ཡུ་ཁུ་རེན་ལུང་པ་ཆུང་ཆུང་དེ་ལ་དེ་འདྲའི་གི་འཛམ་བུ་གླིང་གི་ཨ་རི་བརྩིས་པའི་གི་རྒྱབ་སྐྱོར་ཞིག་དེ་འདྲའི་ཤུགས་ཆེན་པོ་ག་རེ་བྱས་ནས་རག་རེད་ལབ་ཡ་དེ། ངས་གི་ལྟ་ན་རྒྱུ་མཚན་ད་མང་པོ་ཡོད་ཀྱི་རེད། ནི་གཙོ་བོ་གཅིག་དེ་འདི་རེད་འདུག་དྲན་གི་འདུག་ལུང་པ་དེ་ནང་ག་རེ་བྱེད་མི་བྱེད་དེ་ལུང་པ་དེ་གི་འགོ་ཁྲིད་དེ་རེད་བ། ནང་མི་གཅིག་ལ་ཆ་བཞག་པ་ཡིན་ན་ནང་དེ་གི་གཙོ་བོ་པ་ཕ་ཨ་མ་དང་དེ་ཚོ་ག་རེ་བྱེད་མི་འདྲ་བོ་རེད་དེ་ར་འགན་འཁུར་མཁན་དེ། ད་ལུང་པ་གཅིག་གི་འགོ་ཁྲིད་དེ་ཚོ་རེད་དེ། ཁོ་རང་འདྲ་བོ་ཡིན་ན་མཁྲེགས་པོ་ཞེ་པོ་བསྡད་སོང་། མི་བློ་ཁོག་ཆེན་པོ་ཞེ་པོ་ཞིག་འདུག་བྱས་ཙང་བྱས་ཙང་། དཔེ་ཆ་བཞག་ན་སྐད་གྲགས་ཆེ་ཤོས་ཅིག་ཨ་རི་དང་དེ་ཚོ་གི་ད་ཁྱོད་རང་བྲོས་དགོས་ན་ང་ཚོ་གི་གནམ་གྲུ་གི་རོགས་པ་ཚོ་བྲོས་དགོས་ཟེར་དུས་ཙམ་པ་ཁོ་ང་གནམ་གྲུ་དགོས་ཡ་མི་འདུག་ཟེར། ང་ལ་མདེའུ་དགོས་ཀྱི་འདུག་དགྲ་རྒྱལ་ས་དེ་འདི་རེད་ལབ་ཀྱི་འདུག་ལགས་སོ། དེ་རེད། དེ་མ་ཚད་གི་2020གི་ནང་22གི་ད་ཁོ་རང་དེ་ས་ཟིན་པའི་སྐབས་སུ་ར་ཤི་ཡ་གི་ནང་ལོགས་ལ་ལུང་པ་ནང་ལ་ཊི་ཝི་ནང་ལ་ད་རྫུན་མ་བཤད་ནས་ཡུ་ཁུ་རེན་གྱི་སྲིད་འཛིན་བྲོས་ཚར་རེད་ཟེར་དུས་ཙམ་པ་ལ་ཁོ་རང་གི་རྦད་དེ་མི་མང་ལ་མ་བྲོས་མེད་ཟེར་ཟེར་ཚོ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ནང་ཨིན་སི་ཊ་གྷ་རམ་ནང་ཁོ་རང་གི་ཨོ་ཕི་སི་ནང་ལོགས་དང་ལས་ཁུངས་ནང་དུ་བ་ལ་བརྙན་ཐུང་བཟོ་འདྲ་མི་འདྲ་གཏོང་སོང་། དེ་འདྲའི་གི་མང་པོ་ཞིག་ལ་བརྟེན་ནས་འཛམ་བུ་གླིང་ཚང་མས་གི་རྒྱབ་སྐྱོར་ཞུ་བའི་བཟོ། ཨ་ནི་གཉིས་པ་དེ་ཁོ་རང་ཚོ་མི་མང་དེ་ཚོ་མཁྲེགས་པོ་ཞེ་པོ་དང་བློ་ཁོག་ཆེན་པོ་དང་ག་རེ་བྱས་ནས་ལབ་ན་མགོ་ལྟ་མཁན་མགོ་ཁྲིད་མཁན་ལི་ཌར་དེ་མཁྲེགས་པོ་ཞེ་པོ་ཞིག་བསྡད་པ་ཡིན་ན་མི་མང་རང་ཤུགས་ཀྱི་སེམས་ཤུགས་སྐྱེ་ཡོང་གི་རེད། རེད། སོ་སོ་སོ་ལ་ ནུས་པ་ཡོད་ར། སེལ་ཕི་ཀོན་ཕི་ཌེན་སི་ཟེར་ར་ད་དབྱིན་ཇི་ནང་གདེང་ཚོད་ཅིག་སླེབས་ཡོང་གི་རེད་བ། གང་ལ་བསྡད་མཁན་དེ་མཁྲེགས་པོ་བཟོ་བློ་ཁོག་ཆེན་པོ་ཅིག་ང་ཚོ་འཛིན་གྱི་ཡིན་ལབ་ན་གཞུག་ལ་བསྡད་མཁན་དེ་ཚོ་རང་ཤུགས་ཀྱི་གདེང་ཚོད་སླེབས་ནས་བློ་ཁོག་བྱས་ནས་སླེབས་ཡོང་གི་རེད། ཡུ་ཁུ་རེན་མི་མང་དང་དམག་མི་ཚང་མ་དེ་འདྲ་བོ་བཟོ་སོང་། ཨ་ནི་གཉིས་པ་དེ་འཛམ་བུ་གླིང་གི་ཁྱོན་ཡོངས་ཀྱི་ཁོ་རང་མཁྲེགས་པོ་བསྡད་པ་ལ་གཞི་བཞག་ནས་ཞེ་པོ་བཟོ་སོང་། མ་གཞི་དཔེ་ཆ་བཞག་ན་ཨབ་གྷ་ནི་སི་ཐན་དཔེ་ལྟ་དང་ད་ལྟ་ཏཱ་ལི་བན་སླེབས་རེད། ཨབ་གྷ་ནི་སི་ཐན་སྲིད་འཛིན་དེ་ལམ་སང་བྲོས་འགྲོ་སོང་། ཏཱ་ལི་བན་གྱིས་ལམ་སང་ས་ཟིན་སོང་། ཉི་མ་གཅིག་གི་ནང་བཞིན་དེ་ད་ག་རེད། ད་ཡུ་ཁུ་རེན་གྱི་སྲིད་འཛིན་དེ་ཕལ་ཆེར་བྲོས་ཤག་ཡིན་ན་ད་ག་རེད། ཡུ་ཁུ་རེན་ད་ལྟ་ར་ཤི་ཡ་གིས་ཟ་ཚར་རེད། ཁོ་རང་ཚོ་ནང་ཁུལ་གྱི་ཁོ་རང་ཚོ་ནང་ཁུལ་གྱི་མི་གི་དམག་མ་བརྒྱབ་ན་ཕྱི་ལོགས་གི་བྱེད་རོགས་བྱེད་གི་མ་རེད། བྱས་ཙང་། ད་ང་འདྲ་བོ་ཡིན་ན་ངའི་གི་ཅ་ལག་འདྲ་བོ་ཡིན་ན་འདྲ་སོ་སོ་ལ་དབང་རྒྱུ་དེ་མི་གཅིག་གིས་འཕྲོག་སོང་ན་ང་གི་སྤྲད་བཞག་ན་ཁྱོད་རང་འདྲ་བོ་ཞིག་གིས་ངའི་ཆེད་དུ་ནང་རྒྱ་འདྲེ་བྱེད་རོགས་བྱེད་གི་མ་རེད། ང་གི་མ་སྤྲད་དེ་ལ་ང་རྒྱ་འདྲེ་བྱེད་བསྡད་ན་ཨ་ནི་ང་ལ་དགའ་བོ་བྱེད་མཁན་དང་དེ་ཚོ་གི་རོགས་པ་བྱེད་སྲིད་པ་རེད། བྱས་ཙང་བྱས་ཙང་། རེ་བ་ཞིག་རེད། ད་ཡུ་ཁུ་རེན་ནང་དཔེ་དེ་འདྲ་འདྲ་བོ་རེད། དེ་དེ་ངའི་གི་དཔེ་ད་ང་ཚོ་གི་དཔེ་ལྟ་དགོས་ཡ་འདྲ་བོ་ཞིག་འདུག་སེམས་ཤུགས་བསྐྱེད་དགོས་ཡ་འདྲ་བོ་ཞིག་འདུག་དེའི་ནང་ལོགས་ནས་སོ་སོ་གི་སྲིད་འཛིན་དེར་ལྟ་ནས་བསླབ་བྱ་མི་ཚེ་ལ་མང་པོ་ཞིག་ལེན་འདུག་རེད་རེད། རྒྱལ་ཞེན་པ་ག་འདྲ་བྱེད་དགོས་ཀྱི་ཡོད་མེད་སྐོར། རེད། དེ་འདྲ་ད་བོ་འདི་ཅིག་ཤེས་འགྲོ་འདི་ཡག་པོ་འདུག་ད་ཅིག་དྲན་གསོ་འདྲ་བོ་བྱས། ཨ་ནི་ཛེ་ལན་སི་ཀི་གི་ད་མི་གཅིག་རེད། ད་ཁྱོད་རང་ལབ་ཡ་དེ་རེད། རྒྱལ་ཁབ་ཅིག་གི་འགོ་ཁྲིད་བདམས་དུས་བདམས་སྟངས་ལ་དཔེ་མཁས་པ་འདུག་བྱས་ཙང་ལ། ཁེ་བཟང་ལ་ནས་རེད། གྱོང་ར་ནས་ད་ཁ་ཤས་ལབ་དགོས་རེད། ད་སྐད་ཆ་མདོར་བསྡུས་ན། གལ་སྲིད་ཛེ་ལན་སི་ཀི་དང་ཡུཀ་རེན་དེ་ར་ཤ་བར་ལ་ཤོར་ཡོད་ན། ཨ་ནི་པོ་ལན་དང་ལ་ཏི་ཝི་ཡ་དང་ད་ར་ཤ་ས་མཚམས་དེ་ཚོ་ཁོ་རང་ཚོ་བའི་ཉེན་ཁ་ད་ནེག་སི་ལབ་དགོས་རེད་ད། རེད་རེད། ད་གཞུག་ལ་ཨེ་འདྲས་མྱངས་སྲིད་ཀྱི་རེད་ལབ་ནས་ཨ་ནི་ཁོ་ཚོ་གིས་ཨེ་འདྲས་ལབ་ཀྱི་འདུག་ད་དེ་སྐད་ཆ་རྡོག་རྡོག་འདྲ་བོ་ཅིག་རེད། ད་ཡིན་ནའི་ད་ཛེ་ལན་སི་ཀི་སྐོར་ལ་ད་ང་ཚོས་ཨོ་སྐད་ཆ་བཤད་རག་སོང་། རེད་རེད་རེད། གཞན་པ་དེ་འདྲའི་ཁ་ལོ་བསམ་ཚུལ་དང་ནི་བརྗོད་གཞི་གཞན་དག་སྐོར་ལ་ད་མི་སྣ་གལ་ཆེན་པོ་དེ་འདྲ་ཡོད་ན་ མ། མཆན་བྲི་རོགས་བྱེད། མཆན་བྲི་རོགས་བྱེད། ང་ཚོས་བརྙན་ཐུང་བཟོས་ཆོག་ར། ལགས་སོ། ཨ་ནི་རྗེས་མའི་ལེ་ཚན་མཇལ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།